རྣམ་པ་ལྷན་རྒྱས་ཁམས་བཟང་། ཨ་ནི་དེ་རིང་ངས་ལྷན་རྒྱས་ལ་དེ་ཞུ་ཡ་དེ་ལ་ད་ལྷན་རྒྱས་ནམ་རྒྱུན་དབུ་ཞེ་པོ་ཅིག་སྙུང་གི་གསུང་གི་འདུག་ཨ་ལ། ཨ་ནི་དབུ་སྙུང་བ་ཡིན་ན་ད་ང་ཚོ་གི་ཕོ་སྙིང་དང་ཨ་ནི་གསང་མིག་དང་འདྲ་ཁ་ཤས་ཡོད་རེད་ལ། ཨ་ནི་འདྲ་ཞིག་ལབ་གི་ཡིན་ལ། ད་དབུ་སྙུང་བ་ལས་ད་འདི་ཡོད་རེད་ལ། ཁ་ཤས་ཀྱིས་ད་ང་ཚོ་དཔྲལ་ཀོག་གི་གཡས་གཡོན་དེ་བ་ན་མཁན་དང་ཡང་ཁ་ཤས་ཟུར་དེ་བ་ན་མཁན་དང་། དེ་ནས་ཡང་ང་ཚོའི་གི་头顶ཟེར་ན་ད་མགོའི་རྩེ་དེ་བ་ན་མཁན་བྱས། དེ་ནས་མགོ་གི་ལྟག་ཁུང་དེ་བ་ན་ཚ་བཏང་མཁན་དང་ཡོད་རེད་ལ། སྣ་ཁ་མ་འདྲ་དེ་ཚོ་ཡོད་རེད་ལ། ད་གསུམ་ཚོ་ཡོད་རེད་ལ། ཨ་ནི་འོ་དེ་འདྲས་ཡིན་དུས་ཙམ་པ་ཨ་ནི་ལྷན་རྒྱས་ལ་ངས་དེ་ལས་སླ་པོའི་ཐོག་དང་སྟབས་བདེ་པོའི་ཐོག་ལྷན་རྒྱས་ཤེས་བདེ་པོ་ཡོང་ཡ་ཆེད་དུ་ཨ་ནི་ངས་དེ་ལྷན་རྒྱས་ལ་དེ་སྟབས་བདེ་པོའི་ཐོག་ནས་ཀྱི་ད་དེ་ཞིག་བཟོས་བཞག་ཡོད་ལ། ང་ཚོའི་གི་ད་གསང་མིག་དང་ཕོ་སྙིང་དང་ཅི། ཨ་ནི་དང་པོ་དེ་ལ་ཡ་ཨ་ནི་ལྷན་རྒྱས་འདུག་སེ་གནང་དགོས་རེད་ལ། ཉིན་ལྟར་ཞིག་དེ་འདུག་སེ་ཐེངས་མ་40ཙམ་ཅིག་གནང་དང་ཡག་པོ་རེད་ལ། དེ་ཡང་འདིར་ལྟ་ལ་སེན་མོ་དེ་འདུག་སེ་བྱེད་དགོས་མ་ལྟ་ལ། སེན་མོ་མ་ལྟ་སེན་མོ་མིན་པ་བྱས་འདིར་ལྟ་ལ་དེ། ང་ཚོའི་གི་མཛུ་གུའི་གི་ད་དེ་གྲི་ཕུག་ཟེར་འདུག་ཨ་ལ། འོ་འདིར་ལྟ་ལ་དེ། ཨ་ནི་དེ་ནས་དེ་བྱས་ཚར་ད་དེ་འདིར་ལྟ་ལ་མདུན་ནས་ཕར་རྒྱབ་ལ་འདྲ་སེ་གནང་དགོས་རེད་ལ། དེ་གནང་ཚར་ད་ག་ཨ་ནི་འདུག་སེ་དེ། ག་ལེ་ག་ལེ་འདུག་སེ་གཞུ་གནང་དགོས་རེད་ལ། ད་ཡིན་ནའི་ཤུགས་ཆེན་པོ་འདྲ་གཞུ་མ་གནང་ལ་ལ། ལག་པ་དེ་ལྷོད་ལྷོད་བཞག་བྱས་འདྲ་གཞུ་གནང་དགོས་རེད་ལ། འདུག་སེ་གཞུ་གནང་ན་ཡག་པོ་ཞེ་པོ་རེད་ལ། འདུག་སེ་སྐར་མ་གཉིས་ཙམ་གཞུས་གནང་། དེ་ནས་གཞུས་ཚར་བའི་རྗེས་ལ་ཡ་ད་མར་འདུག་སེ་ཡོང་གིན་ད་ལ། མར་ཡོང་རྗེས་སྔོན་ལ་ཡ་太阳穴ཟེར་དུས་ཙམ་པ་ང་ཚོའི་གི་མིག་གི་ཕྱི་ལོགས་དེ་སྣེ་ཏོ་ཅིག་འདུག་ག་ལ། འོ་དེ། དེ་ནས་ཚུར་ཨ་ནི་སོར་གཅིག་ཡོང་བས་ན་ཏག་ཏག་དེ་རྐྱོང་རྐྱོང་བྱེད་པ་རེད་ལ། འོ་དེ་འདུག་སེ་སླེབས་གནང་དགོས་རེད་ལ། དེ་ང་ཚོ་མཛུ་གུ་གཉིས་ཀྱིས་འདུག་སེ་མར་སླེབས་གནང་། སླེབས་ཚར་བའི་རྗེས་ལ་དེ་ནས་ཡར་གློད་གནང་རྗེས་ཨ་ནི་འདུག་སེ་ཕུར་བུ་སྐར་མ་གཉིས་ནས་གསུམ་བར་བཏང་ཐུབ་ན་ཡག་པོ་ཞེ་པོ་རེད་ལ། འདུག་སེ་བཏང་གནང་ད་ཨ་ནི། 太阳穴ཟེར་དེ་ད་ལྷན་རྒྱས་མང་པོས་མཁྱེན་མྱོང་ཡོད་ཀྱི་རེད། ད་དེ་ང་ཚོའི་གི་མཚམས་མཚམས་ད་གནམ་གྲུའི་ནང་དང་མོ་ཊའི་ནང་དང་འདྲ་ཐད་དུས་ཙམ་པ་晕车དང་晕机སོགས་འདྲ་བྱས་ན་ལས་དེ་ཕན་པོ་ཞེ་པོ་ཡོད་ཟེར་གོ་རེད་ལ། དེ་ནས་འདིར་ལྟ་ལ་དེ་ད་ངས་དེ་བྱོས་ལ། 头项寻列缺ཟེར་དུས་ཙམ་པ་དེ་ཡང་ང་ཚོའི་གི་འདི་རེད། གློ་གི་ད་གསང་མིག་ཅིག་རེད་ལ། དེ་འདུག་འདུག་བྱེད་དུས་ཙམ་པ་ཏག་ཏག་དེ་མཛུ་གུ་དེའི་རྩེ་དེ་ཡ་དེ་བྱོས་རེད་ལ། གསང་མིག་ཅིག་འདུག་སེ་སླེབས་དུས། མཛུ་གུ་དེའི་རྩེ་ཟེར་ན་མཛུ་གུ་རྩེ་དེ་ཁེལ་ས་ཅིག་མི་འདུག་འོ་དེའི་སྒང་དེ་གསང་མིག་ཅིག་ཡོད་རེད་ལ། དེ་འདུག་སེ་སླེབས་ན། འདུག་སེ་ཕུར་བུ་ཡང་སྐར་མ་གཉིས་ནས་གསུམ་བར་བཏང་གནང་དགོས་རེད་ལ། དེ་ཡང་ལག་པ་གཉིས་ཅོག་ལོག་ལ་ཡོད་རེད་ད་ལ། དེ་འདུག་སེ་གནང་ད་སོ་སོས་སོ་སོ་ཡ་ཚད་རྒྱབ་རྒྱུ་དེ་ནི་གཏན་འཁེལ་ཤོས་དེ་རེད་ལ། འདུག་སེ། ཨ་ནི་དེ་ནས་འདིར་ལྟ་ལ་ད་དེ་མཇིང་པའི་གི། དེ་ནས་ཚུར་དེ་风府穴ཟེར་དེ་རྐྱོང་རྐྱོང་དེ་风府穴ཟེར་གྱི་ཡོད་རེད་ལ། ཨ་ནི་དེ་ནས་ཚུར་གཡས་གཡོན་གཉིས་ལ་ཡོང་དུས་ཙམ་པ་风池穴ཟེར་ཞོགས་རེ་ལ་རེ་རེ་ཡོད་རེད། རྐྱོང་རྐྱོང་གཉིས་ལ་ཡ། ཨ་ནི་བྱས་ཙང་ལྷན་རྒྱས་འདུག་འདུག་སེ་གནང་དང་ཡག་པོ་རེད་ལ། དེ་གཡས་གཡོན་དེ་གའི་ཆ་ཚང་ཕུར་བུ་འདུག་སེ་བཏང་གནང་དང་ཨ་ནི། ཀོ་གསང་མིག་དེ་གའི་ཆ་ཚང་ལ་ཡ་ཁེལ་གྱི་ཡོད་རེད་ལ། ཨ་ནི་འོ་དེ་ཕན་པོ་ཞེ་པོ་རེད་ལ་དེ། ཨ་ནི་འོ་འདུག་སེ་ཕུར་གནང་རྗེས་སྐར་མ་གསུམ་ཙམ་ཞིག་ཕུར་གནང་དང་ཡག་པོ་ཞེ་པོ་རེད་ལ་དེ། འདུག་སེ། དེ་བར་དུ་ཕུར་གནང་ན་ད་ག་རེད་ལ། དེ་འདུག་སེ་ཕུར་དུས་ཙམ་ང་ཚོ་གསང་མིག་风府风池དེ་གའི་ཆ་ཚང་འདུག་སེ་ཕུར་ཡོང་གི་རེད་མཉམ་དུ། སྐར་མ་གསུམ་ཙམ་ཞིག་ཕུར་གནང་ལ་ཡིན་གཅིག་མིན་གཅིག་ཨ་ནི་འདི་ཁྱེད་རང་ཚོ་དབུ་སྙུང་བ་དང་འདི་ལ་ཡ་ཕན་པོ་ཞེ་པོ་རེད་ལ། ཨ་ནི་འདིར་ལྟ་ལ་ད་ང་ཚོའི་གི་དེ། གྲོང་གསེབ་ཁུལ་ནས་འདྲ་མང་པོ་ཅིག་གིས་ད་ང་ཚོ་དབུ་ཏོག་ཙམ་སྙུང་བ་ད་ག་ལམ་སང་ཁོ་ར་གོ་མེད་དེ་མཆོད་ཡ་ལ་མཉེས་པོ་ཞེ་པོ་ཅིག་འདུག་ཨ་ལ། འོ་དེ་ཡག་ཤོས་བྱུང་ན་མཆོད་གནང་རྒྱུ་ཡོད་མ་རེད་ལ། དེ་ང་ཚོ་ཕོ་བ་དང་འདྲ་ལ་ཡ་གནོད་པོ་ཞེ་པོ་ཅིག་ཡོད་རེད་ལ། སྔོན་ལ་ཡ་ཁྱེད་རང་ཚོ་སྔོན་ལ་ཕོ་སྙིང་དང་འདྲ་བཏང་རྗེས་དྲག་གི་འདུག་གས་ཟེར་ན། དེ་འདྲས་དྲག་པ་ཡིན་ན་ཡང་སྨན་དང་མ་འདྲ་གི་ད་ང་ཚོ་གི་སྨན་ཡིན་ན་ཞེ་པོ་ཅིག་གནོད་ཡོད་རེད། དེ་ཡང་ང་ཚོ་ཕོ་སྙིང་དེ་བཏང་པ་ནི་གནོད་ཡ་རྐང་རྗེས་ཡོད་མ་རེད་ལ། ཨ་ནི་ལྷན་རྒྱས་སྨན་དེ་བཏང་པ་ནི་ད་དུང་སྐྱག་ལང་ཤོར་འགྲོ་གི་རེད། ད་རེས་བཏང་པ་ནི་མཇུག་སྐོར་ལ་བཏང་དགོས་ངེས་ཚོར་བྱེད་ཀྱི་རེད་ལ། ཨ་ནི་འདི་བྱས་བྱས་ད་ད་དུང་ཁ་ཤས་ཅིག་འདི་བྱེད་འདུག་ཨ་ལ། ང་ཚོ་གི་ད་དབུ་བཀྲུས་དང་རླན་པ་ལ་ཡ་དགོང་དག་དབུ་བཀྲུས་ཨ་ནི་རླན་པ་ལ་ཡ་གཟིམ་གི་འདུག་ཨ་ལ། འོ་དེ་གཟིམ་མ་གནང་ལ། དེ་གནོད་པོ་ཞེ་པོ་ཅིག་ཡོད་རེད་ལ། དེ་ང་ཚོའི་གི་ད་ཕྱི་ལོགས་ཀྱི་གྲང་ངར་དང་ད་གར་སོ་寒气风寒ཟེར་གོ་ར། འོ་དེ་གས་ནང་ལོགས་ལ་ཡ་འཛུལ་བྱས་ཨ་ནི་དེ་བྱེད་ཀྱི་རེད། མགོ་ལ་ཡ་ན་ཚ་སླེབས་ཡག་གི་ཤུགས་ཆེན་པོ་ཞེ་པོ་རེད་ལ། ཡིན་གཅིག་མིན་གཅིག་ཕར་སྐྲ་དེ་སྐམ་པོ་བཟོས་ན་ཨ་ནི་མར་གཟིམ་གནང་ན་མགོ་ལ་མགོ་མ་ན་ཡ་དང་འདྲ་ལ་ཡ་སྔོན་འགོག་ཡག་པོ་ཞེ་པོ་བྱེད་ཀྱི་རེད་ལ། དེ་བས་ཀྱང་མ་འོངས་པ་ན་ཡ་ཉུང་རུ་འགྲོ་གི་རེད་ལ། ཨ་ནི་ད་དེ་རིང་ལྷན་རྒྱས།